དེའི་རྗེས་སུ་ལ་ཡ། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད། བྱས་ཙང་ལེགས་བཤད་ལྗོན་དབང་ནང་ལ་ཡ། ནད་ལས་འབྱུང་ཁུངས་འགའ་སྡུད་དེ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིགས་མཐུན་དགར་ནས་མི་མཐུན་ལས། བསྡུས་ལ་ནད་སྒྲ་ཁོ་ན་འཇུག་ཅེས་པ་རེད། ག་རེ་ཟེར་བ་རེད་ཟེར་དུས་ཙམ་པ། ན་ས་ནས་ལ་ས་ལས་གཉིས་པོ་དེ་འབྱུང་ཁུངས་ཀྱི་ཚིག་ཕྲད་རེད། བྱས་ཙང་། འབྱུང་ཁུངས་དངོས་ལ་ན་ས་ནས་ལ་ས་ལས་ག་རེ་བྲིས་པ་ཡིན་ན་ཁྱད་པར་ཡོད་མ་རེད། དཔེ་བརྗོད་གཅིག་པ་འགྲོ་གི་རེད། དཔེར་ན། ཞལ་ནས་ལེགས་ཤེས། ཞལ་ལས་ལེགས་ཤེས། སྤྲིན་ནས་ཆར་པ། སྤྲིན་ལས་ཆར་པ། བ་ལས་འོ་མ། བ་ནས་འོ་མ། ག་རེ་བྲིས་ན་འགྲིག་རེད། འོ་དེ་འབྱུང་ཁུངས་དངོས་རེད། འབྱུང་ཁུངས་དངོས་རེད། ད་འབྱུང་ཁུངས་ཀྱི་ཆ་ཐོག་ལ་ཡ། དགར་བ་དང་བསྡུས་པ། འོ་ད་དེ་ལ་ཁྱད་པར་ཡོད་རེད། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིགས་མཐུན་དགར་ནས་མི་མཐུན་ལས། བསྡུས་ལ་ནད་སྒྲ་ཁོ་ན་འཇུག་ཟེར་བ། རིགས་མཐུན་པ་དགར་བ་ལ་ནས་འབྲི་དགོས་རེད། རིགས་མི་མཐུན་པ་དགར་བ་ལ་ལས་འབྲི་དགོས་རེད། བསྡུས་ལ་ནད་སྒྲ་ཁོ་ན་འཇུག་གི་རེད་ཅེས་པ་རེད། དགར་བ་ལ་ཡང་རིགས་མཐུན་པ་དགར་བ་ཟེར་མཁན་གཅིག་དང་རིགས་མི་མཐུན་པ་དགར་བ་ཟེར་མཁན་གཅིག་གཉིས་ཡོད་རེད། དཔེར་ན་རིགས་མཐུན་པ་དགར་བ་ལ་ཡང་། མི་ཡི་ནང་ནས་རབ་བྱུང་གཅིག་ཅེས་ལབ་དུས་ཙམ་པ་རིགས་མཐུན་པ་དགར་བ་རེད། བྱས་ཙང་དེ་ལ་ནས་འབྲི་དགོས་རེད། ཁྱིམ་པ་ལས་རབ་བྱུང་གཅིག་ཟེར་ལབ་དུས་ཙམ་པ་རིགས་མི་མཐུན་པ་དགར་བ་རེད། རྟེན་གྱི་ཆ་ནས་རིགས་མི་མཐུན་པ་རེད། བྱས་ཙང་དེ་ལ་ཡང་ལས་རྒྱག་ཡང་ན། མི་ཡི་ནང་ནས་རྒྱལ་པོ་གཙོ། ཞེས་ལབ་པ་རེད་པ། མི་ཡི་ནང་ནས་རྒྱལ་པོ་གཙོ་ཞེས་ལབ་དུས་ཙམ་པ་འོ་དེ་རིགས་མཐུན་པ་དགར་བ་རེད། མི་ལས་ལྷ་རིགས་མཐོ་ཞེས་ལབ་དུས་ཙམ་པ་དེ་རིགས་མི་མཐུན་པ་དགར་བ་རེད། དེ་ལ་ལས་འབྲི་དགོས་རེད། ད་དེ་ག་ནང་བཞིན་བསྡུས་པ་རེད། བསྡུས་པ་ལ་ཡང་། ཡུལ་བསྡུས་པ། དུས་བསྡུས་པ། གྲངས་བསྡུས་པ། དངོས་པོ་བསྡུས་པ་ཟེར་ཡོད་རེད། ཡུལ་བསྡུས་པ་ཟེར་མཁན་དེ། ལྷ་ས་ནས་ཆབ་མདོ་བར་ཟེར་མཁན་རེད། ལྷ་ས་ནས་གཞིས་ཀ་རྩེ་བར་ཟེར་མཁན་རེད། འོ་དེ་ཡུལ་བསྡུས་པ་རེད། དུས་བསྡུས་པ་ལ་ཡང་། སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་ནས་བྱོན་པ་ནས་ད་ལྟའི་བར་ཟེར་མཁན་རེད། འོ་དེ་དུས་བསྡུས་པ་རེད། ཡང་ན་ཁ་སང་ནས་དེ་རིང་བར་ཟེར་མཁན་རེད། དེ་རིང་ནས་སང་ཉིན་བར་ཟེར་མཁན་རེད། དེ་རྗེས་གང་ག་དུས་བསྡུས་པ་རེད། གྲངས་བསྡུས་པ་ལ་ཡང་། གཅིག་ནས་10བར་ཟེར་མཁན་རེད། གཅིག་ནས་100བར་ཟེར་མཁན་རེད། 100ནས་1000བར་ཟེར་མཁན་རེད། 100ནས་10000བར་ཟེར་མཁན་རེད། འོ་དེ་རྗེས་གང་ག་ལོ་གྲངས་བསྡུས་པ་ཟེར། ད། དངོས་པོ་བསྡུས་པ་ལ་ཡང་། གཟུགས་ནས་རྣམ་མཁྱེན་གྱི་བར་ཟེར་མཁན་རེད། ཨ་ནི། མགོ་སྤྱི་གཙུག་ནས་རྐང་མཐིལ་བར་ཟེར་མཁན་རེད། ཁང་པའི་སྟེང་གི་དར་ལྕོག་ནས་ཨ་ནི་སྒོའི་རྒྱབ་ཀྱི་འཇག་མ་ཡན་ཆད་ཟེར་མཁན་རེད། འོ། དེ་རྗེས་གང་ག་ལ་ཡང་དངོས་པོ་བསྡུས་པ་ཟེར་རེད། དངོས་པོ་བསྡུས་པ་ཟེར་རེད། འོ་བྱས་ཙང་། རིགས་མཐུན་དགར་ནས་མི་མཐུན་ལས། བསྡུས་ལ་ནད་སྒྲ་ཁོ་ན་འཇུག་ཟེར་ནས་དགར་བ་དང་བསྡུས་པ་གཉིས་ཆ་ལོ། རྣམ་དབྱེ་ལྔ་པའི་ཁོངས་གཏོགས་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་མ་རེད། འབྱུང་ཁུངས་ཀྱི་ཁོངས་གཏོགས་རེད། གཞན་ཡང་རྣམ་དབྱེ་ལྔ་པ་ལ་འབྱུང་ཁུངས་ལ་ཡང་འབྱུང་ཁུངས་ཆ་འདྲ་བ་ཟེར་མཁན་རེད་པོ། དེ་འདྲ་ཡང་ཡོད་རེད། དཔེར་ན་སྐས་ལས་བབས་ཟེར་ལབ་ཡིན་ན་འབྱུང་ཁུངས་ཆ་འདྲ་བ་རེད། རྟ་ལས་ལྷུང་ཟེར་ལབ་ཡིན་ན་འབྱུང་ཁུངས་ཆ་འདྲ་བ་རེད། ས་བོན་ནས་མྱུ་གུ་ཟེར་ལབ་ཡིན་ན་འབྱུང་ཁུངས་ཆ་འདྲ་བ་རེད། འབྱུང་ཁུངས་དངོས་མ་རེད། འབྱུང་ཁུངས་དངོས་མིན་ཡང་གང་རེད་ཟེར་ན། གང་ཞིག་གང་ལས་བྱུང་བའམ་བྲལ་བར་སྟོན་པའི་རྣམ་དབྱེ་ཟེར་མཁན་དེ་མ་རེད། རྣམ་དབྱེ་ཟེར་མཁན་དེ་མ་རེད། བྱས་ཙང་དེ་རེད། དེ་འབྱུང་ཁུངས་ཟེར་བ་བྱས།